House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ཨོ་ད་ཕ་གིའི་ལས་ཀ་ཚར་སོང་ར། ད་ང་ཚུར་ཡོང་སྟེ་ཐུག་པ་གཏོང་བ་ཀེམ་ལ་ཚུར་སླེབས་ཚར་ཡིན་པ། ཨོ་ད་འདི་རིང་མར་ག་ར་འགྲོ་ཡ་ར་མ་ཆར་པ་རྒྱག་གི་འདུག་ཨ། འདི་བྱུང་ཤིང་ཕ་གིའི་ག་རི་འདི་ཕྱིན་བརྙན་ཐུང་ཡག་པོ་ཞིག་བཟོ་བསམ་སོང་ཨ། རང་བཏང་དགོས་བསམ་སོང་དེ་བྱུང་མ་སོང་ར། ཨ་ནི་ང་ཚོ་ཕ་གིའི་ཀེམ་དང་པོ་ལ་ད་ང་ཚོ་གཞིས་ཆགས་ཀྱི་ད་རེས་གཟའ་མིག་དམར་མར་ཀེཊ་ར་སབ་ཇི་མར་ཀེཊ་རེད། ཕ་གིའི་ཧེ་ཡོད་རེད་ཀུ་ཤལ་ན་གར། འོ་འདི་ངས་དེ་རྡོག་རྡོག་རྡོག་རྒྱབ་ནས་བཏང་ཞེས་ཁྱེད་རང་ལ་བི་ཌིའོ་ཆུང་ཆུང་འདི་ཁྱེད་རང་ཡང་འདི་བཟོས་ན་ཡག་པོ་རེད། པར་པར་བྱས་ནས་ཁྱེད་རང་བི་ཌིའོ་བཟོས་བླུགས་བཞག་ན་ཡག་པོ་རེད་ལེ། ངས་ཁྱེད་རང་བི་ཌིའོ་བཟོས་བཏང་ཡོད། འདི་ངས་ཡུ་ཊུབ་ནང་བླུགས་མེད། ཁྱེད་རང་ལ་དམིགས་བསལ་བཏང་ཡོད། ང་རང་མཉམ་དུ་བྱེད་རྒྱུ་ཡོད། མཉམ་དུ་མེད་རྒྱུ་ཡོད། འགྲེལ་བཤད་པུ་ར་རྒྱག་བཞག་ཡོད། སི་ཊར་ཊིང་ནས་ངས་སྦག་སྦག་བཟོ་ས་ནས་ཅིག་འདུག་བཏང་བཞག་ཡོད། ཁྱེད་རང་འདུག་སེ་བིའུ་དེ་ཡང་ཁྱེད་རང་ར་སྲིད་རོ། ད་ངས་འོ་འདུག་སེ་ཡིན། གཞིས་ཆགས་སྦེལ་ཀོབ་ཀྱི་རེད། ད་ཀུ་ཤལ་ན་གར་སེ་ས་ཆ་དེ་རེད། སབ་ཇི་ད་རེས་ག་རེ་གཟའ་མིག་དམར་བ། ཊུས་ཌེ། འོ་འདི་གི་ད་རེས་ཧེ་རེད། སབ་ཇི་ཧེ། སབ་ཇི་དང་ཉ་དང་འདྲ་མི་འདྲ་བཙོང་ཡ་རེད། འོ་འདི་རེད། འོ་ལགས་སོ་ད་རིང་། འོ་དེ་ཐེན་ཏུ་ཕྱིན་ན་རེད་དེ། ཐེན་ཏུ་འགྲོ། ཐེན་ཏུ་རང་ཇུས་ཕྱིན་ང་རོ། ད་ལྟ་སླེབས་ཚར་ཟིན་པ། ཕ་ནས་ཚུར་སླེབས་ཚར་ཟིན་པ། ཨོ་ཡ་ད་ཐེན་ཏུ་ཞིག་གཏོང་བསམ་ཁ་དེ། འོ་དེ། ཧོ་རལ་ཊི་བེཊ་ལ་སླེབས་ཡིན་པ། ཧོ་རལ་ཊི་བེཊ་ལ་ཁ་ནས་ཊི་བེཊ་ཀི་ཆེན་ནོ། ཊི་བེཊ་ཀི་ཆེན། འོ་དེ་དེ་ཨིན་ཌི་ཡན་ཊི་བེ་ཊན་ཕུཌ། ད་དེ་ལས་མང་། ཐེན་ཏུ་ཞིག་གཏོང་བསམ། ཐེན་ཏུ་ཞིག་གཏོང་བསམ། ཕ་ནས་ཚུར་སླེབས་ཚར་ཟིན་པ། ཕ་གི་ནས་ཚུར་སླེབས་ཚར་ཟིན་རོ། ད་འདུག་སེ་རྣམ་པ་ཚོ་ཡང་འདས་སེ་ད་རེས་ཐེན་ཏུ་འཐུང་གི་ཡོད་པ་བསྟན་དགོས་ཡང་མ་རེད། དེ་ངས་འདི་སྨར་ཅིག་ཟེར་བ་མ་རེད། འོ་རེད། ཐེན་ཏུ་དཔེ་ཆེན་པོ་འདུག་ཨ་ཡ་བ་ནས་ཚོ་ཧེལ་ཅིན་ཚུར་སླེབས་ཚར་ཟིན་པ། འདི་ངས་ར་མར་ཀེཊ་འགྲོ་ཡ་རྩིས་བྱས་ཏེ་ཡང་ཆར་པ་ཞིག་རྒྱག་དང་འགྲོ་ཐུབ་མ་སོང་། གཞན་ཕར་ཕྱིན་ནས་བརྙན་ཐུང་ཡག་པོ་ཞིག་བཟོས་ནས་འོ་རེད། ག་རི་ཡག་པོ་ཞུ་ཞོར་དེ་བརྙན་ཐུང་བཟོས་ནས་འོག་ལ་ཕེབས་ཏེ་སིན་དང་འདི་ཚོ་གང་ཡིན་ཡག་པོ་རི་ཐག་རིང་པོ་ཞིག་ཨ་ནི་འོག་ལ་དབྱངས་བྱས་དཔེ་མི་སྲིད་སྙིང་རྗེ་མོ། མེ་ཏོག་དེ་འདྲ་ངས་འདི་བཟོས་ནས་ངས་འཕྲིན་ལས་བཏང་ཟིན་པ། ཨ་ནི་འདི་བཟོས་ང་རང་གི་ཡུ་ཊུབ་མ་ལབ་བྱས་ཁྱེད་རང་ཕ་གི་ཡང་ཅིག་བཟོ་ཡ་ཕན་ཐོགས་ཟེར་ངས་འདི་ཡིན་ཅིག་འགྲོ་ཡ་འགྲོ་དགོས་ཟིན་པ། ད་རེས་ཆར་པ་ཞིག་དང་པོ་ཆར་པ་རྒྱག་འགྲོ་ཐུབ་མ་སོང་། ད་རེས་ཆར་པ་ནི་འདྲ་རྒྱག་ད་ཉི་མ་གཅིག་ཡག་པོ་འདུག་ད་ང་སེམས་དཔེ་མི་སྲིད་ཡག་པོ་རེད། རང་ལ་སེམས་འགུལ་ཡ་འདུག་དཔེ་མི་སྲིད་ཕན་ཐོགས། འོ་འདུག་སེ་ད་རེས་ད་ང་ཚུར་སླེབས་པ། ཚུར་སླེབས་བྱས་པ་འདི་ཐེན་ཏུ་ཞིག་གཏོང་བྱས་ད་ལྟ་དེར། འོ་དེ་ཡང་དེ་ཇུས་ཞིག་ཡོད་ན་ད་རེས་བི་ཇུ་མ་ད་ཇུས་ཞིག་ལགས་སོ། རྣམ་པ་ཚང་མ་ཞིག་ར་ཆུ་ར་ནང་ཞོན་ངའི་གྲོགས་པོ་གྲོགས་མོ་ཚང་མ་ལ་ནི་སྤོ་རྨོ་རྨོ་ལ་པཱ་ལགས་རྣམས་ཚང་མ་ང་ལས་ཇི་ལྟར་འཁྲབ་སྟོན་པའི་ཐོག་ལ་དགའ་བསུ་གནང་མཁན་དང་མ་ཟད་ངའི་ཡུ་ཊུབ་ལ་རོགས་བྱེད་མཁན་ཚང་མ་ལ་ཡང་གུས་པས་བསྟན་འཛིན་རྡོ་རྗེ་ཀུན་བདེ་ལེགས་ནས། ལགས་སོ། ཁམས་ཀུན་བདེ་ལེགས་ནས་རེད། ཇི་ལྟར་ག་རེ་ན་སོ་སོ་ཡི་ད་ཆ་ས་ལ་འབྱོར་བ་ད་ཟེར་ཁམས་ཨ་མདོ་ཁམས་པ་ཟེར་ཏེ་མང་པོ་ཞིག་ཡོད་རེད་བ། ཇི་ལྟར་ཡིན་གྱི་ད་བོད་པ་རེད། དེ་ཡིན་ནའི་ད་ཁོ་རང་བོད་པ་ཡིན་པའི་ནང་ནས་ཁོ་རང་ལ་ཁུངས་ཁུངས་ཀྱི་བཟོས་བྱས་རེད་བ། ཇི་ལྟར་སྔོན་མ་ནས་འོ་འདི་ཡིན་དུས་ང་ཡང་ད་ལྷ་ས་རེད་བ། ལྷ་ས་ལ་ཐོན་ནས་ནི་རྣམ་པ་ཚང་མ་ལ་ནི་ད་ཀུན་བདེ་ལེགས་ལྷ་ས་ནས་ནི་ཀུན་བདེ་ལེགས་ཀྱི་རྒྱུ་ས་རེད། འདི་ཡིན་པའི་ཐོག་ནས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། གང་མང་མང་ཞིག་སབ་སི་ཀ་རབ་གནང་རོགས་གནང་ཞུ། ས་གནས་སྦེལ་ཀོབ་ནས་ཡིན། ད་ལྟ་ང་འདི་ན་ཡོད། ཊི་བེ་ཊན་ཀི་ཆེན་ཧོ་ཊེལ་ཁ་ལག་དཔེ་མི་སྲིད་ཡག་པོ་ཞེ་དྲག་བྱུང་། ཐེན་ཏུ་དང་གང་ཡིན་དཔེ་མི་སྲིད་འདུག་རྣམ་པ་ཚོ། འདི་རྩི་ཤིང་ཚོ་རང་ཚོ་ཡང་གཙང་མ་ཡག་པོ་ཟ་ཡིན་འདོད་ན་དེ་ཕེབས་རོགས་དང་། དེ་དཔེ་མི་སྲིད་ཡག་པོ་གུ་ཡངས་པོ། ཞལ་ལག་བྲོ་པོ་གང་ཡིན་འདུག་ཞུ་ཡ་ཡིན། ག་རེ་མཆོད་པ་ཡིན་ནའི་སྣང་དག་མི་འདུག་ཞུ་ཡ་ཡིན། ལགས་སོ། གུས་པས་བསྟན་འཛིན་རྡོ་རྗེ་ཀུན་བདེ་ལེགས་ནས་རྣམ་པ་ཚང་མ་ལ་ཨ་ནི་ཡོད་ཕྱི་རྒྱལ་ཡུལ་གྲུ་ཁག་དང་ག་ས་གར་བཞུགས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། ལགས་སོ། ཞལ་ལག་མཆོད་རོགས་གནང་ཞུ་ཡ། ད་ང་ནི་ཡང་ཐུག་པ་གྲང་མོ་ཆགས་རེད་པ། ཞལ་ལག་འགྲེལ་བཤད་རྒྱབ་ན་མ་རེད། ལགས་སོ། ཨ་ནི་རྣམ་པ་ཚང་མ་ལ་གུས་པས་བསྟན་འཛིན་རྡོ་རྗེ་ནས་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཡོད། ཨ་ནི་ཤེར་དང་ཨ་ནི་ཡུ་ཊུབ་དེ་གང་མང་མང་ཞིག་གཟིགས་རོགས་གནང་ཞུ་ཡ་ཡིན། ངས་དེ་ན་ཆོབ་དང་སྣ་མིན་སྣ་ཚོགས་ཡོད། ཚང་མ་ཚོ་ཚང་མ་དགའ་ཡ་མ་གཏོགས་སྡུག་ཡ་འདི་ཅི་གང་མེད། ཨ་ནི་དཔེ་སྐྱིད་པོ་ཡོད། ཨ་ནི་འདི་གི་རྣམ་པ་ཚོ་ཚང་མས་ཨ་ནི་སྒོར་གཞས་དང་ཚོ་ཐོག་ལ་ཡ་ད་ཁྱེད་རང་ཚོ་མཁྱེན་མཁྱེན་པ་རེད། ཚང་དགོས་རོགས་གང་ཅི་ཆོབ་ལང་གི་ར་ད་སྐྱིད་པོ་ཡོད་ཟེར་ཡ་དེ་ངའི་ལས་འགན་ཆེ་བ་ར། རྒན་གོག་ཡ་མང་པོ་ཞིག་དགའ་འགྲོ་དགའ་དགའ་བ་ཡོད་ན་འདི་ སྨན་རིན་ཉི་མ་ཆག་འགྲོ་ར། ནས་སོ་སོ་ཡིན་ནས་གཟུགས་པོ་ཡིན་ནས་ཡག་རུ་རྒྱས་འགྲོ་གི་རེད། ན་ཚ་ཡིན་ནས་ཆག་འགྲོ་གི་རེད། འདི་རེད། གད་མོ་ཟེར་མཁན་དེ་ཉིན་གཅིག་གོ་བ་དང་མི་རེད། ཉི་མ་རེ་རེ་གད་མོ་ག་ཚོད་ཤོར་ཐུབ་ན་དེ་ག་ཚོད་ཀྱི་གཟུགས་པོ་ལ་ཕན་ཡོན་ཡོད་རེད། འོ་འདི་ཞུ། ལགས་སོ། བཀྲ་ཤིས་བདེ་ལེགས། Thank you for ད་དུང་ཞུ་ཚར་སོང་། ཨ་ཡ། ལགས་སོ། ད་ཐུགས་ཁུར་གཏོང་དང་གཏོང་བཞིན་པ་ཡིན། ད་རྣམ་པ་ཚོ་ཞི་དུལ་ཡག་པོ་བྱོས། ང་ཚོ་གནམ་གཤིས་གྲང་མོ་དང་ཞི་དུལ་དཔེ་མི་སྲིད་ཡག་པོ་འདུག་ཨོ་ཌར་བྲིས་པའི་ཞི་དུལ་ཚང་སང་ཡ་བཞག་ནས། བ་ཚི་དེ་ཚོ་དཔེ་མི་སྲིད་སྐྲབ་སྐྲབ་འདུག་ཁ་ཤས་ཀྱི་ཟ་ཁང་ནང་བ་ཚི་དེ་འདྲ་སྦོམ་པོ་བཞུས་འདུག་ཁོ་མཐུག་པོ་དེ་བཞུས་འདུག་ཞིམ་པོ་བྱས་མི་འདུག་ཨ་ཊ་ཟ་བ་འགྲོ་འདུག་ད་དེ་ལ་སྤྱིར་བཏང་བལྟས་པ་ཡིན་ན་བ་ཚི་དཔེ་མི་སྲིད་སྐྲབ་སྐྲབ་བཟོས་ཤག་དཔེ་མི་སྲིད། ད་ང་ཚོ་ཨ་མདོ་གི་ཅིག་བཟོས་འདུག་ཨ་མདོ་ཁ་ཤས་ཡང་ཡག་དཔེ་མི་སྲིད་སྐྲབ་སྐྲབ་ཡག་པོ་བཟོས་འདུག་འོ་དེ་དེ་ཁས་མི་སྐྱོ་རོགས་ཞུ། དཔེ་མི་སྲིད་ཞིམ་པོ་བཟོས་ཤག་དེ་ནས་རྣམ་པ་ཚོ་དེ་དཔེ་ལ་ཅིག་ཊེ་སི་ཊི་ཁ་འདུག་བ། གཞན་པ་གི་ཐུག་པ་དེ་དེ་ཞིམ་པོ་དེ་གི་ཐུག་པ་དེ་ག་འདྲའི་ཁྱད་པར་འདུག་དེ་ཁྱེད་རང་དེ་ཚོད་དཔག་བྱ་དགོས་བ། ང་ནི་འདི་དཔེ་ཞིམ་པོ་འདུག་འདི་ག་བ་ཚི་དེ་ཚོ་དཔེ་མི་སྲིད་སྐྲབ་སྐྲབ་ཡག་པོ་ཞུ་བཟོས་ཤག་སྤྱིར་བཏང་གི་དངོས་གནས་ཀྱི་ཐེན་ཐུག་ཡིན་པའི་གི་དེ་ཡོད་རེད་བ། ཁོ་རང་གི་ཐེན་ཐུག་མིང་བརྗོད་རེད། དེ་ཏག་ཏག་རེད་ཤག་ཁ་ཤས་ཐེན་ཐུག་དེ་འདྲ་སྦོམ་པོ་ཞུ་དེ་འདྲ་འདུག་དཔེ་པག་ཏུ་པག་ཏུ་བཟོས་ཞུ་ཡོད་དེ་འདྲ་འདུག་ཁ་ཤས་ཟ་ཁང་ཁ་ཤས་འདུག་དཔེ་མཐུག་པོ་དེ་འདྲ་དང་ཟ་དུས་དང་སོ་འབྱར་རེད་འདུག་ད་འདི་དཔེ་མ་སྲིད་སྐྲབ་སྐྲབ་ཡག་པོ་བཟོས་ཞུ་ཡ་ཡིན། འོ་དེ་འདི་རྣམ་པ་ཚོ་དེ་ཤོག་ག་ཕེབས་དར་བ་ནི་དེ་ཚལ་འདྲ་པོ་དང་ཅི་དང་ཤ་གི་བླུག་སྟངས་ཅིག་དང་གཅིག་བྲོ་བ་སྦྱོར་བ། དཔེ་མ་སྲིད་ག་ཡིན་ཐེན་ཐུག་ནས་བཏུང་ཡིན་བསམ་པ་རེད་འདུག་ད། འོ་དེ་ཞུ་ས་ག་བ་རེད་ཟེར་ན། ཨ་ད་དེ་ང་ཚོ་གི་དེ་Ocean Supermarket འདུག་བ། Ocean Supermarket opposite ཁོ་རང་ན་ཡོད་རེད། འདི་ག་རེ་ཟེར་ན་ད་ལྟ་Tibetan Kitchen བྲིས་འདུག་བོར་ཌི་ཆེན་པོ་ཞུས་བྲིས་འདུག་འོ་དེ་ཕན་ཅིག་ཆོད་དང་། གཞན་པ་ལ་འགྲོ་ཡ་ཅིག་དཔེ་ཁག་པོ་བྱེད་ཀྱི་ད་འདི་ཅིག་ཆོད་ཚར་ན། འདི་ག་ཡིན་འདི་དཔེ་ཞིམ་པོ་འདུག་ཞུ་ཡ་ཡིན། འོ་ཡ། ང་ཁ་སང་འདི་ཟ་བ་ཡིན། ད་རེས་འདི་ཟ་བ་ཡིན། ད་ཞིམ་པོ་ག་བ་འདི་ལ་འགྲོ་དགོས་པ་ཡ། གཙང་མ་ཡག་པོ་འདུག་ཞུ་ཡ། ས་ཆ་རྒྱ་ཆེན་པོ། དཔེ་མ་སྲིད་བུ་ཚ་དོག་མེད་པ། དཔེ་མ་སྲིད་གུ་ཡངས་ཞུ་འདུག་འོ་འདུག་ཞུ་ཡ། རྣམ་པ་ཚོ། སུ་གཞིས་གྲོང་དང་པོ་རྙིང་པའི་ནང་ལ་རེད་བ། དེ་ཡང་ད་complex Ocean Supermarket འོ་འདི་opposite ཁོ་རང་ལ་ཡོད་རེད། ཨ་ནི་Tibetan Kitchen དཔེ་མ་སྲིད་ཁ་ལག་ཡག་པོ་ཞེ་དྲག་འདུག་གཙང་མ་འདུག་འོ་རྣམ་པ་ཚོ་ཚང་མ་ཕྱི་རྒྱལ་ཡུལ་གྲུ་ག་བ་བཞུགས་མཁན་ཡིན་ན་དེ་ཕེབས་ཤོག་ནི་གདུབ་ཏོག་དཀར་པོ་གི་ད་རིང་ཡུ་ཊུབ་ནང་ལ་ཁྱེད་རང་ཚོ་བཏང་གི། ཁྱེད་རང་ཚོ་གཟིགས་གནང་དང་། དེ་ཕན་ཅིག་ཆོད་ག་འདྲ་འདུག་ད་རྣམ་པ་སྣ་ཚོགས་འདུག་རོ། དེ་ཡ་རྒྱ་གར་གི་ད་ཁོ་རང་ཀ་ན་ཌ་གི་དེ་ག་རེ་ཟ་དེ་མིལ་སི་འདྲ་དེ་ཟ་ནས་འདུག་ཤ་རིགས་ཆོད་ག་རེ་ཆོད་ནས་འདུག་འོ་ད་ག་རེ་ཞུ། ཨ་ནི་མིལ་སི་ཆོད་རིགས་ག་རེ་ཆོད་ནས་འདུག་འོ་འདི་དགོས་པ་རོ་ཚང་མ། ཡིན་པ་དེ་ག་གཙང་པ་མ་རེད། ཕེབས་ཤོག་ཨ། མ་བརྗེད་པ་བྱེད་མ་ཐུབ་པ་ཡིན། འདི་གཅིག་མཇལ་ཁ་བྱས་ན་བེད་མ་འོག་ཏུ་ཁྱེད་རང་ས་ཆ་གཞན་དག་ན་འགྲོ་བ་ནི་སྐྱུར་བའི་ཉེན་ཁ་འདུག་ལགས་སོ། ངས་རྩེད་མོ་རྩེ་ནས་ཡང་དེ་ལས་ཀྱང་གཞན་པ་ལ་སྨད་ར་བཏང་ཕྱིན་ན་ཡག་པོ་མི་འདུག་ཨ། སྨད་ར་སུ་ཅིར་བཏང་མེད་རེད་བ། སྤྱིར་བཏང་ཁ་ལག་ཡག་པོ་ཡོད་པས་འདི་གནས་ཚུལ་ཤེས་རྣམ་པ་ཚོ་འདུག་བ། ག་བ་ཞིམ་པོ་ཡོད། བྲོ་བ་ག་འདྲ་ཡོད། ཡང་བཅུད་ག་འདྲ་ཡོད། འདི་ཚང་མ་འདི་ནས་ཁྱེད་རང་ཚོ་ཤེས་ཡོད། ང་ད་ཡང་བྲོ་བ་དང་བཅུད་བསམ་བློ་བཏང་འདི་དཔེ་ཞིམ་པོ་འདུག་ཞུ་ཡ་ཡིན། Tibetan Kitchen ཟེར། འོ། སུ་པར་མར་ཀེ་ཊི་གི་opposite དེ་ལ། ང་ཚོའི་Ocean Supermarket opposite འོ་འདི་ཡག་པོ་འདུག་ད། ཨ་ནི་འདི་ཡིན་ནས་ཞིམ་པོ་མཆོད་ན་དེ་ཕེབས་ཤོག་ལགས་སོ། ཨ་ནི་ད་ག་རེད། བཀྲ་ཤིས་བདེ་ལེགས། House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Right. ད་པུ་ར་དོ་དེ། དེ་ཁྲོམ་དུ་པུ་ར་ས་ཆུ་ནས་ཁྲོམ་དུ། ད་ཡོང་དུ་སེ་ཁོང་དོ། དེ་ངས་ཁྱེད་རང་ཆེད་དུ་རྒྱག་གི་དང་། ང་ལ་ཉི་མ་མང་པོ་རྒྱག་ཚར་ལ་ད་ཁྱེད་རང་ཆེད་དུ་རྒྱག་གི་ཡིན། རང་འདི་བླུག་རོགས་དེ་ཚོ། ཡག་པོ་ཞིག་ནས་ཕ། འོ་དེ། ད་དེ་ཁྲོམ་ཡོད་ན་མེད་ན་འདི་རེད་ད། ང་ཚོའི་ཧེ་ཅ་ལག་ཉོ་ས། འོ་འདུག་སེ་ཞུ། དེ་པུ་ར་རེད་ད། ཁྲོམ་རེད་ད། ས་ཆུ་མི་ལས་ཁྲོམ། གོ་པི་དང་དེ་འདྲ་རྐྱང་རྐྱང་བཙོང་ཡོད་དེ་ཟེར་ན། ཚང་མ་འདུག་སེ་ད་ཞུ། ཟེར་དེ་འདུག་བ་དེ། ས་བུ་ར། ས་བུ་ར་ཟེར་དེ་ཉོ་ཡ་འདི་བེང་གན་དེ་འདུག་བ། འོ་དེ་ས་ཆུ་སི་པན་དང་། སི་པན་དང་། སྲན་མ་དང་དེ། དེ་ཡང་ཟ་རྒྱུ་དེ་བུ་ཟ་ཡ་རེད་ཟེར་དོ། འདི་སེག་སི་ཡོད་ཟེར་དོ། སེམས་ཅན་དེ་ལས་སྐུ་ཞབས་དེ་ཟ་ཆོག་པ་མ་རེད། འོ་དེ། འོ་དེ། དེ་ག་འདྲ་རེད་དོ། འོ་དེ། ཤུགས་རྒྱབ་མི་ཤེས་བཏང་ཡོད་ད། དེ་པུ་ར་ད་དེ་ཁྲོམ་ས་དེ་རེད། ད་དེ་རིང་གཟའ་མིག་དམར་ར་དེ་རིང་ཧེ། ད་སེམས་ཅན་ག་རེ་ཉོ་དགོས་ཤེས་ནང་གི་ཟ་ཡ་བཏུང་ཡ་ག་རེ་ཉོ་དེ་ཡོང་གི་ཁྱེད་ཡར་དེ། འོ་དེ། हाँ जी सर, ये अच्छा अच्छा, बढ़िया बढ़िया बनाना। Super super. འོ་འདི་སུ་ད། ཊོ་མ་ཊོ་དེ་བཙོང་ལ་ཊོ་མ་ཊོ་རེད་ཤག་ར། འདི་བཙོང་རེད་ཤག་ར། ཕ་གིའི་ཊོ་མ་ཊོ་འདུག་ཕ་གིའི་ཊོ་མ་ཊོ་འདི་བཙོང་རེད་ཤག་འདི་དཔེ་ཡག་པོ་འདུག་ཨ་ནི་བེ་སི་ཊི་རེད་ཤག་དཔེ་ཡག་པོ་རེད་ཤག་ཨ་ནི་དེ་དེ་ཀུ་ཤ་ལ་ག་ད་དེ་ཧེ་ར་བ་དེ་བཙོང་དེ་འདྲ་བཙོང་འདུག་དེ་དང་བཙོང་ག་इस बादाम का कितना है? सबका चार डब्बा 100 रुपया। कितना? 100 रुपये? चार डब्बा 100। चार डब्बा 100 रुपया। अच्छा अच्छा। प्याज का कितना है? प्याज 100 रुपये का 4 किलो। 100 रुपये का 4 किलो। वाओ, अच्छा है। ད་སྒོར་མོ་100་ལ་ཀི་ལོ་4་ཡོད་རེད་ས། དེ་པི་ཡ་ཛ། འདི་བ་དམ་དེ་ཁོ་གི་བ་དམ་ཡག་པོ་ཡོད་ས་ར། ཨ་ནི་བ་དམ་དེ་ཀར་ག་བཞི་ལ་ཡ་སྒོར་མོ་100་ཡིན་ས། འོ་དེ་ཞིག་འདུག་འོ་ལགས་སོ། འོ་ད་དེ་སི་དར་བ། འོ་དེ། ཟ་ཡ་བཏུང་ཡ་དེ་འདྲ་ད་སྤྱིར་བཏང་གི་ཁ་ཚ་པོ་དང་གང་བྱུང་མང་བྱུང་ཟ་ཡ་ཅིག་རེད་བ། འོ་དེ། དེ་ཁོ་རང་བཙོང་ཡ་ཞིག་དེ་ཁ་ཚ་པོ་དང་དེ་འདྲ་མ་འདྲ་འདུག་རེད་བ། འདི་ནི་དཔེ་ཡག་པོ་དེ་འདྲ་འདུག་ཟ་ཡ་འདུག་དཔེ་མི་སྲིད་ཡག་པོ་འདུག་ཁོ་རང་སྦྱིན་བདག་རེད་ཤག་འོ་འདུག་སེ། འདི་ད་འདི་མ་དེ། ད་དེ་ཁོ་རང་དེ་སབ་ཇི་བཙོང་ཡ། འོ་དེ། སབ་ཇི་འདུག་བ། ད་ཕ་གི་བ་ཚང་མ་ཡོད་ཕ་གི་དེ་ད། འོ་འདུག་འདུག་ཇུས་ཏ་བཙོང་ཡ་ད་ཚང་མ་འདུག་དེ། ད་སྣ་མིན་སྣ་ཚོགས་དེ་རེད་དེ་ཁྲོམ་ས་དེ་སབ་ཇི་དང་ཇུས་ཏ་དང་། ཨ་ནི་སྤྱིར་བཏང་དེ། ཧ་ཡང་དང་ཨ་ནི་སྤྱིར་བཏང་བ་ཀེཊ་དང་ག་རེ་དགོས་ཡོད་ནས། ཨ་ནི་དེ་སླ་ང་དང་བག་ལེབ་བཟོ་ས་དང་དེ་ཚང་མ་འདུག་དེ། འོ་འདུག་སེ། རེ་ཆ་རྒྱ་གར་དུག་ལོག་རེ་ཆ་བཟོ་དེ་ནས་གོན་ཡ་སྐྱེ་དམན་ཀུར་ཏ་དང་ཨེ་འདྲ་ཉོ་ཡ་རེད་ཤག་འོ་འདུག་སེ། ད་དེ་ཁྲོམ་དེ་ལ་ཆུང་ཆུང་ཞིག་བཟོས་བཞག་དེ་ད་ད། འོ་དེ་འདུག་དེ་ཊོ་མ་ཊོ་པུ་ར་འདུག་ཚང་མ། ད་འདི་ཁོང་ཚོ་གི། ये एक का कितना है? 20 रुपये। ད་འདི་ཀྲོག་ཀྲན་བླུག་རྒྱུ་ད་འདི་པུ་ར་སྒོར་མོ་20་20་20་ཟེར་ཁོང་ཚོས་སྡོམ་བདེ་པོ་བྱས་ནས་ཀི་ལོ་སྐྱ་མོག་ཅིག་20་20། འདི་ཀྲོག་ཀྲན་བླུག་རྒྱུ་འདི་ཚང་མ་སྒོར་མོ་20་20་20་རེད་ཟེར་བ་འདི། འོ་འདི་20་20་20་ག་རེ་ག་རེ་ཉོས་ནས། འདི་ཁོ་འདི་ན་གཅིག་བླུག་ཤོག་ད་བླུག་ས་ཞིག་ན་བླུག་དང་འོ་འདི་སབ་ཇི་ག་རེ་ནས་20་20་རེད། ཚང་མ་ད། འོ་འདི་སུ་ར་སྒོར་མོ་20་20་རེད་ག་གེ་རེད། ये गोभी कितने का ये? गोभी, गोभी किसको? ये? हाँ, ये भी 20ཟེར་20། ཨ་དེ་འདུག་འོ་འདུག་གང་ལ་ཟ་ཡིན་ཅ་ལག་དེ་གང་ལ་ཐར་ཞིག་འོ་འདུག་हाँ, ठीक है, नींबू। जी, जी। འོ་དེ་སབ་ཇི། ད་སབ་ཇི་ད། འབྲས་འདྲ་པོ་ཉོ་བའི་འབྲས་དེ་འདུག་འབྲས་གོང་ཆུང་ཆུང་དེ་རིང་ཧོལ་སེལ་རེད་བ། འདི་ཀོ་ཀོ་ནཊ་ཕ་གི་འདུག་བ། དེ་འདྲ་མ་འདྲ་འདུག་སི་ན་དར་བ། འོ་འདུག་སེ། ཀེ་ད་བཟོས་ཙང་ད་ང་འགྲོ་ཡིན་ད་ཡ། ང་སྦག་སྦག་བཟོ་སར་འགྲོ་ཡ། ད་ལྟ་དེ་དུས་ཚོད་འདུག་ཁོ་སླེབས་མི་འདུག་འདི་ཞོགས་ཀས་དེ་ཧེ་ཚུད་དེ་རོ། མར་ཀེཊ་ཚུད་རོ། དེ་མར་ཀེཊ་རིང་དུ་རྒྱག་པ་ལས། དེ་ལྟའི་པུ་ར་ཁྱེད་རང་སྤྲད་ད་ཀན་ཊེན་དེ། ང་བློས་མེད་རང་ཀན་ཊེན་དེ་བླུག་ཧ་གོ་སོང་། རང་ལས་དངུལ་ཕར་དངུལ་ར། ཨོ་ཁེ། ཡ་ཡ། བི་ཌིའོ་དེ་ཁ་ཤས་བཟོས་ཤག་དེ་ཁྱེད་རང་དེ་ནས་བླུག་ཧ་གོ་སོང་། ཁྱེད་རང་ཕ་གི་ཡང་ཅིག་བྱེད་འདུག་རོ། རང་དེ་ནས་བླུག་ངས་བཟོས་ཤག་ངས། དེ་བ་ལ་ད་དེ་ངས་མར་ཀེཊ་ཚུགས་ར། དེར་གཟའ་མིག་དམར་མར་ཀེཊ་ར་སབ་ཇི་ཉོ་བ་མི་མང་པོ་སླེབས་ཡོད་རོ། འོ་དེ་སབ་ཇི་ག་རེ་ཡིན་མེད་ད་དེ་ཚང་མ་ངས་པར་ཐུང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 ་བརྒྱབ་ཤག་རང་དེ་བླུག་ད་རང་ཡང་ཀན་ཊེན་ཅིག་རག་འགྲོ་ར། ཧ་གོ་སོང་། ཨོ་ཡ། ཨོ་ད་ཕ་གིའི་ལས་ཀ་ཚར་སོང་ར། ད་ང་ཚུར་ཡོང་དེ་ཐུག་པ་གཏོང་བ་ཀེམ་ལ་ཚུར་སླེབས་ཚར་ཡིན་པ། ཨོ་དེ། འདིར་མར་ཀ་ར་འགྲོ་ཡ་ར་མ་ཆར་པ་རྒྱག་གི་འདུག་བ། འདི་བྱུང་ཤིང་ཕ་གིའི་གྷར་ཌེན་དེ་ཕྱིན་བརྙན་ཐུང་ཡག་པོ་ཞིག་བཟོ་དགོས་བསམ་སོང་། རང་བཏང་དགོས་བསམ་སོང་དེ་བྱུང་མ་སོང་། ཨ་ནི་ང་ཚོ་ཕ་གིའི་ཀེམ་དང་པོ་ལ་ད་ང་ཚོ་གཞིས་ཆགས་ཀྱི་ད་རེས་གཟའ་མིག་དམར་མར་ཀེཊ་ར་སབ་ཇི་མར་ཀེཊ་ར་ཕ་གིའི་ཧེ་ཡོད་རེད་ཀུ་ཤལ་ན་གར། འོ་འདི་ངས་དེ་རྡོབ་རྡོབ་རྡོབ་རྒྱབ་ནས་བཏང་ཤག་ཁྱེད་རང་ལ་བི་ཌིའོ་ཆུང་ཆུང་འདི་ཁྱེད་རང་ཡང་འདི་བཟོས་ན་ཡག་པོ་རེད། པར་པར་བྱས་ནས་ཁྱེད་རང་བི་ཌིའོ་བཟོས་བླུགས་བཞག་ན་ཡག་པོ་རེད་ལེ། ངས་ཁྱེད་རང་བི་ཌིའོ་བཟོས་བཏང་ཡོད། འདི་ངས་ཡུ་ཊུབ་ནང་བླུགས་མེད། ཁྱེད་རང་ལ་དམིགས་བསལ་བཏང་ཡོད། ང་རང་མཉམ་དུ་བྱེད་རྒྱུ་ཡོད། མཉམ་དུ་མེད་རྒྱུ་ཡོད། འགྲེལ་བཤད་པུ་ར་རྒྱག་བཞག་ཡོད། སི་ཊར་ཊིང་ནས་ངས་སྦག་སྦག་བཟོ་ས་ནས་ཅིག་འདུག་བཏང་བཞག་ཡོད། ཁྱེད་རང་འདུག་སེ་བིའུ་འདི་ཡང་ཁྱེད་རང་ར་གཟིགས་རོགས། ད་ངས་འོ་འདུག་སེ་ཡིན། གཞིས་ཆགས་སྦེལ་ཀོབ་རེད། ད་ཀུ་ཤལ་ན་གར་ཟེར་ས་ཆ་དེ་རེད། སབ་ཇི་ད་རེས་ག་རེ་གཟའ་མིག་དམར་བ། ཊུས་ཌེ། འོ་འདི་གི་ད་རེས་ཧེ་རེད། སབ་ཇི་ཧེ། སབ་ཇི་དང་ཉ་དང་འདྲ་མི་འདྲ་བཙོང་ཡ་རོ་འདི་རེད། འོ་ལགས་སོ་ད་རིང་། བེམ་བུ་ཝང་ཇུས་ཅིག་ང་རོ། ཨ་ནི་ད་ལྟ་སླེབས་ཚར་ཟེར་བ། ཕ་ནས་ཚུར་སླེབས་ཚར་ཟེར་བ། ཨེ་ནས་ད་ཐེངས་འདི་གཏོང་བསམ་ཁ་ཁ་འོ་འདི། ཧོ་རལ་ཊི་བེཊ་ལ་སླེབས་ཡིན་པ། ཧོ་རལ་ཊི་བེཊ་ལ་ཁ་ནས་ཊི་བེཊ་ཀི་ཆེན་ནོ་ཊི་བེཊ་ཀི་ཆེན། འོ་འདི་སྟོན་པ་ཨིན་ཌི་ཡན་ཊི་བེ་ཊན་ཕུཌ་ད་དེ་ལས་མང་། ཐེན་དུ་ཞིག་ཐོན་སོང་། ཐེན་དུ་ཞིག་བཏང་དུས་ཕ་ནས་ཚུར་སླེབས་ཚར་ཟིན་པ། ཕ་གི་ནས་ཚུར་སླེབས་ཚར་ཟིན་རོ། ད་འདུག་སེ་རྣམ་པ་ཚོ་ཡང་འདས་སེ་ད་རེས་ཐེན་དུ་ཐུག་གི་བ་བསྟན་དགོས་ཡང་མ་རེད། དེ་ངས་འདི་སྨར་ཅིག་ཟེར་བ་མ་རེད། འོ་དེ། ཐེན་དུ་དཔེ་ཆེན་པོ་འདུག་ཨ་ཡ་བ་ནས་ཚོ་ཧེལ་ཅིན་ཚུར་སླེབས་ཚར་ཟིན་པ། འདི་ངས་ར་ཁོ་མར་གར་འགྲོ་ཡ་རྩིས་བྱས་ཏེ་ཡང་ཆག་པ་ཞིག་རྒྱབ་དང་འགྲོ་འདུག་ལ་སོང་། གཞན་ཕར་ཕྱིན་ནས་བརྙན་ཐུང་ཡག་པོ་ཞིག་བཟོས་ནས་འོ་རེ་གར་ཌེན་ཡག་པོ་ཞིག་ཤོར་ནས་བརྙན་ཐུང་བཟོས་ནས་བ་ལ་ཕེབས་ཏེ་སིན་དང་འདི་ཚོ་གང་ཡིན་ཡང་རི་ཐག་རིང་པོ་ཞིག་ཨ་ནི་བ་ལ་དབྱངས་ཅན་དཔེ་མ་སྲིད་སྙིང་རྗེ་མོ། མེ་ཏོག་དེ་འདྲ་ངས་འདི་བཟོས་ནས་ངས་ཁྲིད་ལས་བཏང་སོང་ཙང་། ཨ་ནི་འདི་བཟོས་ང་རང་གི་ཡུལ་གྲྭ་མ་ལབ་བྱས་ཁྱེད་རང་ཕ་ཡུལ་ཡང་ཅིག་བཟོས་ཡ་ཕན་ཐོགས་སོང་། ངས་འདི་ཡིན་ཅིག་འགྲོ་ཡ་འགྲོ་དགོས་སོང་ཙང་། ད་རེས་ཆར་པ་ཞིག་དང་པོ་ཡང་ཆར་པ་རྒྱག་འགྲོ་ཐུབ་མ་སོང་། ད་རེས་ཆར་པ་ནི་མ་རྒྱག་ད་ཉི་མ་གཅིག་ཡག་པོ་འདུག་དང་སིན་དཔེ་མི་སྲིད་ཡག་པོ། དེ་རང་ལ་སིན་དཔེ་འདུག་དཔེ་མི་སྲིད་ཕན་ཐོགས། འོ་འདི་ཤོད་ད་རེས་དེ་ང་ཚུར་ལེན་པ། ཚུར་ལེན་བྱེད་པ་འདི། ཐེན་དུ་ཞིག་གཏོང་བྱས་ད་ལྟ་དེ་ལ། འོ་དེ་ཡིན་དེ་ཇུས་ཞིག་ཡོད་ན་ད་རེས་བེ་ཇུ་མ་ད་ཇུས་ཞིག་ལགས་སོ། རྣམ་པ་ཚང་མ་ཞིག་ར་ཆུ་ར་ནང་ཞོན་ངའི་གྲོགས་པོ་གྲོགས་མོ་ཚང་མ་ལ་བུ་མོ་མོ་ལ་པཱ་ལགས་ང་ཚང་མ་ང་ལས་བྱེད་སྟངས་འཁྲབ་སྟོན་དེ་ཐོ་ལ་དགའ་བསུ་གནང་མཁན་དང་མ་ཟད་ངའི་ཡུ་ཊུབ་ལས་རོགས་བྱེད་མཁན་ཚང་མ་ལ་ཡང་གུས་པའི་བསྟན་འཛིན་རྡོ་རྗེ་ཀུན་བདེ་ལེགས་ནས། ལགས་སོ། ཁམས་ཀུན་བདེ་ལེགས་ནས་ཏེ་ཇུས་དང་ག་རེ་ན་སོ་སོ་ཡི་ད་ཆ་ས་ལ་འབྱོར་བ་བ་སེ་ཁམས་ཨ་མདོ་ཁམས་པ་ཟེར་ཏེ་མང་པོ་ཞིག་ཡོད་རེད་བ། ཅི་དང་ཡིན་གྱི་ད་བོད་པ་རེད་དེ་ཡིན་ནས་ད་ཁོ་རང་བོད་པ་ཡིན་པའི་ནང་ནས་ཁོ་རང་ལ་ཁུངས་ཁུངས་ཀྱི་བཟོས་བྱས་རེད་བ། ཅི་དང་སྙེ་མ་ནས་འོ་དེ་ཡིན་དུས་ང་ཡང་ད་ལྷ་ས་རེད་བ། ལྷ་ས་ལ་ཐོན་ནས་ནི་རྣམ་པ་ཚང་མ་ལ་ནི་ད་ཀུན་བདེ་ལེགས་ནས་ལྷ་ས་ནས་ནི་ཀུན་བདེ་ལེགས་ཀྱི་རྒྱུ་ས་རེད། དེ་ཡིན་པའི་ཐོག་ནས་ང་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། གང་མང་མང་ཞིག་སབ་སི་ཀ་རབ་གནང་རོགས་གནང་ཞུ། ས་གནས་བལ་ལུ་ཀུ་པེ་ནས་ཡིན། ད་ལྟ་ང་འདི་ན་ལ་ཡོད། ཊི་བེ་ཊན་ཀི་ཆེན་ཧོ་ཊེལ་ཁ་ལག་དཔེ་མི་སྲིད་ཡག་པོ་ཞིག་འདུག་ཐེན་དུ་དེ་ཚོ་གང་ཡིན་དཔེ་མི་སྲིད་འདུག་རྣམ་པ་ཚོ་འདི་རྩི་ཤིང་ཚོ་ཡང་གཙང་མ་ཡག་པོ་ཟ་ཡིན་འདོད་ན་དེ་ཕེབས་རོགས་གནང་། དེ་དཔེ་མི་སྲིད་ཡག་པོ་གུ་ཡངས་པོ་ཞལ་ལག་སྤྲོ་པོ་གང་ཡིན་འདུག་ཞུ་ཡ་ཡིན། ག་རེ་ཆོས་ཡིན་ནས་གནང་སྟངས་མི་འདུག་ཞུ་ཡ་ཡིན། ལགས་སོ། གུས་པའི་བསྟན་འཛིན་རྡོ་རྗེ་ཀུན་བདེ་ལེགས་ནས་རྣམ་པ་ཚང་མ་ལ་ཨ་ནི་ཡོན་ཕྱི་རྒྱལ་ཡུལ་གྲུ་ཁག་དང་ག་ས་ག་བཞུགས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། ལགས་སོ། ཞལ་ལག་མཆོད་རོགས་གནང་ཞུ་ཡ་དང་ང་ནི་ངའི་མི་ཐུག་པ་དྲང་པོ་ཆགས་རོགས་དང་ཞལ་ལག་འགྲེལ་བཤད་རྒྱབ་ན་མ་རེད། ལགས་སོ། ཨ་ནི་རྣམ་པ་ཚང་མ་ལ་གུས་པའི་བསྟན་འཛིན་རྡོ་རྗེ་ནས་བཀྲ་ཤིས་བདེ་ལེགས་དང་གསུམ་བདེ་ཡོད། ཨ་ནི་ཤེར་དང་ཨ་ནི་ཡུ་ཊུབ་དེ་གང་མང་མང་ཞིག་གཟིགས་རོགས་གནང་ཞུ་ཡ་ཡིན། ངས་དེ་ན་ཆོབ་དང་སྣ་མིན་སྣ་ཚོགས་ཡོད། ཚང་མ་ཚོ་ཚང་མ་དགའ་ཡ་མ་གཏོགས་སྡུག་ཡ་འདི་ཅི་གང་མེད། ཨ་ནི་དཔེ་སྐྱིད་པོ་ཡོད། ཨ་ནི་འདི་གི་རྣམ་པ་ཚོ་ཚང་མས་ཨ་ནི་སྒོར་གཞས་དང་ཚོ་ཐོག་ལ་ཡ་འདི་ཁྱེད་རང་ཚོ་མཁྱེན་མཁྱེན་པ་རེད། ཚར་དགོས་རོགས་གང་འདྲའི་ཆོབ་ལངས་ཡོད་པ་དང་སྐྱིད་པོ་ཡོད་ཟེར་ཡ་དེ་ངའི་ལས་འགན་ཆེ་བ་རོགས། རྒན་གོག་ཡང་མང་པོ་ཞིག་དགའ་འགྲོ་ག་དགའ་བ་ཡོད་ན་འདི་སྨན་རིན་ཉི་མ་ཆག་འགྲོ་ར། ཨ་ནི་སོ་སོ་ཡིན་ནས་གཟུགས་པོ་ཡིན་ནས་ཡག་རུ་རྒྱས་འགྲོ་གི་རེད། ཨ་ནི་ན་ཚ་ཡིན་ནས་ཆག་འགྲོ་གི་རེད། འདི་རེད། གད་མོ་ཚོ་འདི་ནི་རིགས་གོ་བ་དང་མི་རེད། ཉི་མ་རེ་རེ་གད་མོ་ག་ཚོད་ཤོར་ཐུབ་འདི་ག་ཚོད་ཀྱི་གཟུགས་པོ་ལ་ཕན་ཡོད། འོ་འདི་ཤོད། ལགས་སོ། བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚོ་ད་དུང་ཞུ་ཚར་སོང་། ཨ་ཡ། ལགས་སོ། ད་ཐུག་པ་བཏུང་དང་བཏུང་ཞུ་མེད། ད་རྣམ་པ་ཚོ་ཞི་ཐུག་ཡག་པོ་བྱོས། ང་ཚོ་གནམ་གཤིས་གྲང་མོ་དང་ཞི་ཐུག་དཔེ་མི་སྲིད་ཡག་པོ་འདུག་ཨོ་ཌར་བྱས་པའི་ཞི་ཐུག་ཚང་སང་ཡ་ཞིག་མེད། བ་ཟི་འདི་དཔེ་མི་སྲིད་སྐྲག་སྐྲག་འདུག་ཁ་ཤས་ཀྱི་ཟ་ཁང་ནང་བ་ཟི་འདི་འདྲ་སྦོམ་པོ་ཞུ་འདུག་མཐུག་པོ་དེ་ཞུ་འདུག་ཞིམ་པོ་བྱས་མི་འདུག་ཨ་ཏ་ཟ་བ་འགྲོ་འདུག་ད་དེ་ལ་སྤྱིར་བཏང་བལྟས་པས་ན་བ་ཟི་དཔེ་མི་སྲིད་སྐྲག་སྐྲག་བཟོས་ཤག་དཔེ་མི་སྲིད། ད་ང་ཚོ་ཨ་མདོ་གི་ཅིག་བཟོས་འདུག་ཨ་མདོ་ཁ་ཤས་ལ་ཡག་དཔེ་མི་སྲིད་སྐྲག་སྐྲག་ཡག་པོ་བཟོས་འདུག་འོ་དེ་ལས་ཁྱད་མི་འགྱུར་རོགས་འདུག་དཔེ་མི་སྲིད་ཞིམ་པོ་བཟོས་ཤག་དེ་ལས་རྣམ་པ་དེ་དཔེ་ལ་ཅིག་ཊེ་སི་ཊི་ཁ་འདུག་བ། གཞན་པ་གི་ཐུག་པ་དེ་དེ་ཞིམ་པོ་དེ་གི་ཐུག་པ་དེ་ག་འདྲའི་ཁྱད་པར་འདུག་དེ་ཁྱེད་རང་དེ་ཚོད་དཔག་བྱ་དགོས་བ། ང་ནི་འདི་དཔེ་ཞིམ་པོ་འདུག་འདི་ག་བ་ཟི་འདི་ཚོ་དཔེ་མི་སྲིད་སྐྲག་སྐྲག་ཡག་པོ་ཞུ་བཟོས་ཤག་སྤྱིར་བཏང་གི་དངོས་གནས་ཀྱི་ཐེན་ཐུག་ཡིན་པའི་གི་དེ་ཡོད་རེད་བ། ཁོ་རང་གི་ཐེན་ཐུག་མིང་བརྗོད་རེད། འདི་ཏག་ཏག་རེད་ཤག་ཁ་ཤས་ཐེན་ཐུག་དེ་འདྲ་སྦོམ་པོ་ཞུ་དེ་འདྲ་འདུག་དཔེ་པག་ཏུ་པག་ཏུ་བཟོས་ཞུ་ཡོད་དེ་འདུག་ཁ་ཤས་ཟ་ཁང་ཁ་ཤས་འདུག་དཔེ་མཐུག་པོ་དེ་འདྲ་དང་ཟ་དུས་དང་སོ་འབྱར་ཡོང་འདུག་ད་འདི་དཔེ་མ་སྲིད་སྐྲག་སྐྲག་ཡག་པོ་བཟོས་ཞུ་ཡོད། འོ་དེ་འདི་རྣམ་པ་ཚོ་དེ་ཤོད་ག་ཕེབས་དེ་རེད་བ། ནི་དེ་ཚལ་འདྲ་པོ་དང་ཅི་དང་ཤ་གི་བླུག་སྟངས་ཅིག་དང་གཅིག་བྲོ་བ་ཅིག་རེད་བ། དཔེ་མ་སྲིད་གང་ཡིན་ཐེན་ཐུག་ནས་བཏུང་ཡིན་བསམ་པ་རེད་འདུག་པ། འོ་དེ་ཞུ་ས་ག་བ་རེད་ཟེར་ན། ད་ལྟ་དེ་ང་ཚོ་གི་དེ་ཨོ་ཤན་སུ་པར་མར་ཀེཊ་འདུག་པ། ཨོ་ཤན་སུ་པར་མར་ཀེཊ་ཨོ་པོ་སིཊ་ཁོ་རང་ན་ཡོད་རེད། འདི་ག་རེ་ཟེར་ན་ད་ལྟ་Tibetan Kitchen བྲིས་འདུག་བོར་ཌི་ཆེན་པོ་ཞིག་བྲིས་འདུག་འོ་དེ་པེན་ཅིག་མཆོད་དང་། གཞན་པ་ལ་འགྲོ་ཡ་དཔེ་ཁག་པོ་བྱེད་ཀྱི་ད་འདི་ཅིག་མཆོད་ཚར་ན། འདི་ག་ཡིན་འདི་དཔེ་ཞིམ་པོ་འདུག་ཞུ་ཡ་ཡིན་འོ་ཡ། ང་ཁ་སང་འདི་ཟ་བ་ཡིན་ད་རེས་འདི་ཟ་བ་ཡིན་ད་ཞིམ་པོ་ག་བ་འདི་ལ་འགྲོ་དགོས་པ་ཡ། གཙང་མ་ཡག་པོ་འདུག་ཞུ་ཡ། ས་ཆ་རྒྱ་ཆེན་པོ། དཔེ་མ་སྲིད་བུ་སྡུག་མེད་པ་དཔེ་མ་སྲིད་གུ་ཡངས་ཞུ་ཐུབ། འོ་འདུག་ཞུ་ཡ་རྣམ་པ་ཚོ། སུ་གཞིས་རུ་དང་པོ་རྙིང་པའི་ནང་ལ་ར་དེ་ཡང་ད་Complex Ocean Supermarket འོ་འདི་ཨོ་པོ་སིཊ་ཁོ་རང་ལ་ཡོད་རེད། ཨ་ནི་Tibetan Kitchen དཔེ་མ་སྲིད་ཁ་ལག་ཡག་པོ་ཞེ་དྲག་འདུག་གཙང་མ་འདུག་འོ་རྣམ་པ་ཚོ་ཚང་མ་ཕྱི་རྒྱལ་ཡུལ་གྲུ་ག་ག་བ་བཞུགས་མཁན་ཡིན་ན་དེ་ཕེབས་ཤོག་འདི་གདུབ་ཏོག་དཀར་པོ་གི་ད་རེས་ཡུ་ཊུབ་ནང་ལ་ཁྱེད་རང་ཚོ་བཏང་གི་ཁྱེད་རང་ཚོ་གཟིགས་གནང་དང་ར་དེ་ཕེབས་ཅིག་མཆོད་ག་འདྲས་འདུག་རྣམ་པ་སྣ་ཚོགས་འདུག་ར་དེ་ཡ་རྒྱ་གར་གི་ད་ཁོ་རང་ཀ་ན་ཌ་གི་དེ་ག་རེ་ཟ་དེ་མིན་ཙི་འདྲ་དེ་ཟ་ནས་འདུག་ཤ་རིགས་མཆོད་པ་ག་རེ་མཆོད་ནས་འདུག་འོ་ད་ག་རེ་ཞུ་ཨ་ནི་མིན་ཙི་མཆོད་པ་རིགས་ག་རེ་མཆོད་ནས་འདུག་འོ་འདི་དགོས་པ་ར་ཚང་མ་ཡིན་པ་དེ་ག་གཙང་པ་མ་རེད། བེ་ཤོ་ཨ། མ་བྱས་པ་བྱས་མ་འདུག་བ། འདི་གཅིག་མཇལ་ཁ་བྱས་ན་བེད་ནོར་བ་དེ་ཁྱེད་རང་ས་ཆ་གཞན་དག་ན་འགྲོ་བ་ནི་སྐྱུར་བའི་ཉེན་ཁ་འདུག་ལ་སོང་ངས་འཛེམ་ཟེར་ནས། ཡང་དེ་ལས་ཀྱང་གཞན་པ་ལ་སྨད་ར་བཏང་ཕྱིན་ན་ཡག་པོ་མི་འདུག་སྨད་ར་སུ་ཅིར་བཏང་མེད་རེད་བ། སྤྱིར་བཏང་ཁ་ལག་ཡག་པོ་ཡོད་པས་འདི་གནས་ཚུལ་ཤེས་རྣམ་པ་ཚོ་འདུག་ག་བ་ཞིམ་པོ་ཡོད་བྲོ་བ་ག་འདྲ་ཡོད་ཡང་བཅུད་ག་འདྲ་ཡོད་འདི་ཚང་མ་འདི་ནས་ཁྱེད་རང་ཚོ་ཤེས་ཡོད། ང་ད་ཡང་བྲོ་བ་དང་བཅུད་བསམ་བློ་བཏང་འདི་དཔེ་ཞིམ་པོ་འདུག་ཞུ་ཡ་ཡིན། Tibetan Kitchen ཟེར། འོ། སུ་པར་མར་ཀེ་ཊི་གི་ཨོ་པོ་སིཊ་དེ་ལ། ང་ཚོའི་ཨོ་ཤན་སུ་པར་མར་ཀེ་ཊི་ཨོ་པོ་སིཊ་འོ་འདི་ཡག་པོ་འདུག་ད། ཨ་ནི་ག་དུས་ཡིན་ནས་ཞིམ་པོ་མཆོད་ན་དེ་ཕེབས་ཤོག་ལགས་སོ་ཨ་ནི་ད་ག་རེད། བཀྲ་ཤིས་བདེ་ལེགས།